དེ་ཡང་ཕྱི་ཟླ་7པའི་ཚེས་6གི་ཉིན་མོ་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་ཡོངས་དང་ལྷག་པར་དུ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣ་ཁག་དང་། སྙན་གྲགས་ཅན་གྱི་མི་སྣ་ཁག་དེ་བཞིན་དད་ལྡན་མང་ཚོགས་རྣམས་ཀྱིས། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་ན་དགུང་གྲངས་85ལ་བཞེས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བོད་འབངས་སྤྱི་ཚོགས་གཙོ་བོར་བྱས་པའི་མང་ཚོགས་ལ་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་བསྟུན་ནས་གསུང་འཕྲིན་ཞིག་བསྩལ་གནང་བའི་ནང་ལ། ཐོག་མར་འཁྲུངས་སྐར་གྱི་དུས་ཚིགས་འདི་ལ་དད་ལྡན་པ་རྣམས་ཀྱིས་མ་ཎི་ཡིག་དྲུག་གི་གཟུངས་སྔགས་ངག་འདོན་གནང་ན་དགེ་འཕེལ་ཆེ་བ་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་བང་ཆེན་ལྟ་བུའི་ཚུལ་དུ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་པ་འདིའི་ཐོག་ནས་བསྟན་འགྲོའི་ཕན་བདེའི་སླད་ལ་དགུང་གྲངས་110ལྷག་ཙམ་ཞིག་འཚོ་བཞུགས་གནང་རྒྱུའི་ཞལ་བཞེས་བཟང་པོ་ཡང་གནང་ཡོད་པ་རེད། ད་དེ་འཁྲུངས་སྐར་གྱི་ཉིན་མོ་འདི་སྤྱན་རས་གཟིགས་ཡར་དྲན་པའི་ཐོག་ལ། ད་རྒྱལ་བ་རིན་པོ་ཆེ་གིས་དེ་ཕ་གིའི་བརྟེན་ས་རུ་སྐྱབས་བཅོལ་སའི་བཟོ་རུ། ཡང་མིན་དག་སྣང་གི་ཐོག་ནས་བཤད་པ་ཡིན་ན། ད་གང་ལྟར་མིན་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱི་འབྲེལ་བ་ཡོད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཡང་ད་སྐྱེས་སྐར་ཉིན་མོ་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ངོ་བོ་དབྱེར་མེད་དུ་བསྟན་ནའི་རེད། ཡང་སྤྱན་རས་གཟིགས་གཙོ་བོ་བྱས། ཨ་ནི་དེའི་མདུན་དེ་ང་དེ་ཨ་ནི་དགེ་སློང་ཞིག་འདུག་ཡོད་བསྡད་པའི་བསམ་བློ་བཏང་ནས་ཨ་ནི་མ་ཎི་སྟོང་ཕྲག་རེ་བསགས་ན་དེ་ཕན་གྱི་རེད། ཤེས་སོང་། ཁྱེད་རང་ཚོའི་མི་དགེ་རྩ་ཡོང་གི་ཡོད་རེད་ལ། ཨ་ནི་དེའི་དགེ་བ་བསྔོ་ཡ་དེ་ཨ་ནི་ང་དེ་ཨ་ནི་ད་སྤྱན་རས་གཟིགས་ཀྱི་བང་ཆེན་གྱི་ཚུལ་དུ་དེ་ཨ་ནི་ལོ་བརྒྱ་ཕྲག་ལོ་110། ལོ་108་དེ་འདྲའི་འཚོ་ཐུབ་ཡ་ཅིག་གི་ཨ་ནི་ཁྱེད་རང་ཚང་མ་ལོག་གི་སྨོན་ལམ་རྒྱབ། ཨ་ནི་ཚང་མ་ལོག་སྐྱིད་པོ་བྱེད་སྡོད་ཨ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་དེའི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱིས་བརྙན་པར་ཞིག་གོ་སྒྲིག་གནང་བ་འདིའི་ནང་ལ་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་དང་། ལྷག་པར་དུ་མགོན་པོ་མཆོག་དང་ལྷན་དུ་རྒྱུན་རིང་ཐུགས་ཉེའི་འབྲེལ་བ་དམ་པོ་དང་། བོད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གི་ཐུགས་ཁུར་ཆེ་བཞེས་གནང་མཁན་མི་སྣ་ཁག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་འཚམས་འདྲི་གནང་བའི་གནས་ཚུལ་བཏོན་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ལུ་བུ་ཤ་མཆོག་གིས་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་དང་རྒྱུན་རིང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གཡོ་མེད་གནང་མཁན་ལྕམ་ནེན་སི་པེ་ལོ་སི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་སྟེ། བོད་འབངས་རྣམས་ཀྱི་མགོན་སྐྱབས་དམ་པར་འཚོ་བཞུགས་གསོལ་འདེབས་དང་འཛམ་གླིང་གི་ནང་ལ་ཞི་བདེ་ཡོང་བའི་རེ་སྨོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་གནང་ཡོད་པ་རེད། ཡང་རྒྱ་གར་གྱི་ནང་ལ་གཙོ་བཞུགས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཁེ་ནེཐ་ཨའེ་ཨེན་ཇ་སི་ཊར་གྱིས་དམིགས་བསལ་གསུང་འཕྲིན་ཞིག་ནང་ལ། ཕྱི་ལོ་2007གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོར་ཇི་ཌབ་ལུ་བུ་ཤ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་སྟེ། མགོན་པོ་མཆོག་ནི་འཛམ་གླིང་གི་ཞི་བདེ་དང་བཟོད་སྒོམ། བྱམས་བརྩེའི་མཚོན་རྟགས་ཡིན་ཞེས་ཆེ་བསྟོད་གནང་སྟེ་འཁྲུངས་སྐར་གྱི་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་རྒྱ་གར་དབུས་གཞུང་གི་བློན་ཆེན་ཀི་རན་རི་ཇི་ཇུ་དང་། རྒྱ་གར་གྱི་གཞུང་འཛིན་BJPཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་ཤི་རི་རམ་མ་དེབ་སོགས་ཀྱིས་འཚམས་འདྲི་གནང་ཡོད་པ་རེད། ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས། དེང་སྐབས་གནས་སྟངས་ལ་གཞིགས་ཏེ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩིའི་མཚོན་བྱེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་རྗེས་དྲན་དང་བོད་དོན་གྱི་ཐོག་ལ་རྒྱུན་རིང་རྒྱབ་སྐྱོར་གྱི་ལས་དོན་དང་འབྲེལ་ཡོད་མི་སྣ་ཁག་ཅིག་དང་ལྷན་དུ་བོད་དོན་གྱི་ཐོག་ལ་དམིགས་བསལ་གྱི་གླེང་མོལ་གྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། དེ་བཞིན་ཨེ་ཤི་ཡའི་རྒྱལ་ཁབ་མང་པོའི་ནང་ལ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་རིམ་པ་ཞུས་ཡོད་པ་ལྟར། ཝེ་ཏི་ནམ་ཡུལ་གྱི་རྒྱལ་ས་ཧོ་ནན་གྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཅན་གྱི་ནང་པ་ཚོ་ཁག་ཅིག་གིས། མགོན་པོ་མཆོག་དགུང་གྲངས་85ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་བརྙན་པར་ཞིག་འདེམས་འབུལ་གནང་ཡོད་པ་དང་། དེ་ནས་རྒྱལ་སའི་ཁྲོམ་གཞུང་གི་ཐོག་ལ་གཟུངས་སྔགས་ཡིག་དྲུག་མ་ངག་འདོན་གནང་བཞིན་དུ་གོམ་བགྲོད་གནང་སྟེ་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད།